ཨོ་བཀྲ་ཤིས་བདེ་ལེགས། ད་ད་ལྟ་བརྙན་ཐུང་འདིའི་བརྒྱུད་ནས་ངས་ཡང་བསྐྱར་ད་ཡང་དེ་བཀའ་མོལ་ཚིག་ཁ་ཤས་ཤིག་ཞུ་ཡས་དེ་འདྲས་ཡོང་གི་འདུག་ད་ད་ལྟ་དེ་ཆུ་ཚོད་ཁ་ཤས་ཤིག་གོང་རེད་བ། ད་མདང་དགོང་ཟེར་བ་རེད། གང་ལྟར་ཅིག་མི་མང་པོ་ཅིག་གིས་ད་བརྙན་ཐུང་ཅིག་བཟོས་བཏང་ཡོང་གི་འདུག་བ། ད་འདི་སྤྱིར་བཏང་ཆོབ་ཚ་པོ་རེད་མཐོང་སོང་ངས་དེ། ཅིག་དངོས་གནས་ཅིག་བསམ་བློ་བཏང་དགོས་ཡ་ཅིག་དཔེ་མི་དོ་བདག་ཁོ་རང་གིས་རེད་བ། དཔེ་ད་ལྟ་ངས་ཀྱི་དེ་ཞུ་དགོས་ས་དེ། ད་དགེ་ལུགས་སྤྱི་འཐུས་ཨ་འབྲུག་ཚེ་བརྟན། ཁོ་རང་གིས་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་ཞེ་པོ་ཆགས་བསྡད་ཤག་དེ། རེད་བ། གང་ཡིན་ཟེར་ན་འདི་ཅིག་དང་པོ་ཉན་ན། འདིའི་ཆ་ལ་དམངས་གཙོ་ཀ་བ་གསུམ་པ་མེད་པ་བཟོས་ཚར་བ། ད་ལྟའི་སྤྱི་ཚོགས་ནང་ལ་ཀ་བ་གཅིག་མེད་པ་ཆགས་ཚར་ཟེར་གྱི་འདུག་ད་ལྟ་མ་རེད། དམངས་གཙོ་ཀ་བ་གསུམ་གངས་ཅན་སྐྱིད་གཤོངས་ལ་གྲ་སྒྲིག་བསྡད་བསྡད་པ་རེད། དེ་ད་ཁྲིམས་ཞིབ་པ་གསུམ་གྱིས་འཕོ་འགྱུར་བཏང་བཞག་པ་རེད་བ། བྱས་ཙང་ཁྲིམས་ཞིབ་པ་འཕོ་འགྱུར་བཏང་བ་གཅིག་གིས་ཀ་བ་ལོག་འགྲོ་གི་མ་རེད། ཀ་བ་གསུམ་ཆ་སྲ་ཏིང་ཏིང་བསྡད་བསྡད་པ་རེད། བཅའ་ཁྲིམས་དགོངས་དོན་ནང་བཞིན་བསྡད་བསྡད་པ་རེད། ཞེས་སོང་བ་དང་། ད་འདི་རྣམ་པ་ཚོ་གཟིགས་མ་གཞི་གཟིགས་ཚར་ཡ་མང་ཆེ་བ་ཅིག་ད་འདི་དངོས་གནས་ཁོ་རང་གིས་བཤད་ཡ་དེ་ད་ངས་བཤད་དགོས་ཡ་གང་མི་འདུག་བ། འདི་ངས་བཟོས་ནས་བཤད་ཀྱི་མེད། ད་མི་མང་གིས་ད་རེད་བ། ད་ཚང་མས་ཀྱི་སུ་བལྟས་ནས་ད་འདི་གད་མོ་ཤོར་ཡ་ཅིག་ད་དགེ་བཤེས་ཡིན་ཟེར་ད་ང་ཚོ་དགེ་ལུགས་པའི་སྤྱི་འཐུས་ཅིག་གིས་རི་བོ་དགེ་ལྡན་པའི་གི་སྤྱི་འཐུས་སྐུ་ཚབ་རེད་བ། གདན་ས་གསུམ་ཞུ་བོ་ཡིན་ཟེར་མཁན་ཅིག་གིས་ད་སྐུ་ཚབ་བདམས་བྱས་ཡུལ་བཏང་རྒྱུ་ཅིག་གིས་ད་འདི་ལ་མི་ཅིག་གིས་བཤད་དགོས་བ། ད་འདི་དགོངས་པ་བཞེས་ད་ང་ཚོ་ག་བ་སླེབས་སོང་རེད་བ། རེད་བ། ང་ཚོ་གི་དངོས་གནས་ཅིག་མི་བཏང་ཡ་འདི་གཟབ་གཟབ་སིག་སིག་བྱས་ཏེ་འོས་འདི་བླུག་དུས་སྒང་ལ་དངོས་གནས་འགན་ཡག་པོ་ཞིག་འཁྱེར་ནས་མ་བླུག་ན་ད་འདི་རེད་ད། རེད་བ། རི་བོ་དགེ་ལྡན་པ་རྗེ་རིན་པོ་ཆེ་གིས་ཞེ་པོ་ཅིག་པའི་གདན་ས་གསུམ་བྱས་ནས་ཞེ་པོ་ཅིག་སྐད་གྲགས་ཆེན་པོ་བྱས་ཡོང་དུས་སྒང་ལ། འདི་གི་བཏང་རྒྱུ་སྐུ་ཚབ་འདི། ད་གཟབ་གཟབ་བྱས་ནས་མ་བཏང་བའི་རྟགས་འདི་རེད་བ། ད་ཞབས་འདྲེན་གང་འདྲ་བཞག་ཡོང་གི་འདུག་སྐད་ཤེས་ཀྱི་མི་འདུག་བ། དམངས་གཙོའི་འགྲོ་སྟངས་ཤེས་ཀྱི་མི་འདུག་བ། རེད་བ། ཁ་སང་འདུག་བ་ཅིག་ལ་ཡ། ལྷོ་ཕྱོགས་ནང་ལ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་འདི་འདྲ་རང་བཤད་འགྲོ་ད་ཤ་ས། ཨོ། པའི་དམངས་གཙོའི་ཧྲག་ཏག་ཏག་ཡོད་རེད། ཁང་པ་འདི་གི་ཧྲག་ཏག་ཏག་ལས་ཁུངས་ཚང་མ་ཡོད། དྲུང་ཆེ་ཡོད་ཟེར་གི་འདུག་ས། ད་ཁྱོན་ནས་མ་ཤེས་པའི་རྟགས་རེད་བ། ང་ཚོ་མི་གི་འོས་བླུག་མཁན་དེ་ཚོ་གི་ཅིག་མི་དེ་གི་ལྟ་གྲུབ་ག་རེ་ཡིན་པ་དང་མི་དེ་གི་བསམ་བློ་བཏང་སྟངས་ག་རེ་འདི་ཁྱོན་ནས་ཧ་གོ་གི་མི་འདུག་ད་ལོ་ཆུང་ཆུང་ཡར་མར་རྒྱུག་མཁན་དེ་མིག་གིས་མཐོང་བསྡད་གཅིག་པུ་བལྟས་ནས་ཅིག་བླུག་གི་འདུག་བ། དེ་འགྲིག་གི་ཡོད་མ་རེད་བ། དེ་ད་ཨ་འབྲུག་ཚེ་བརྟན་ཟེར་ད་ང་ཚོ་དགེ་ལུགས་པའི་སྤྱི་འཐུས་ག་རེ་བྱེད་ཀྱི་འདུག་ཞབས་འདྲེན་རོ་རོ་བཞག་གི་འདུག་བ། ད་དངོས་གནས་དང་པོ་དེ་འདྲ་ཞུ་འདོད་བྱུང་ང་། རྒྱལ་བ་རིན་པོ་ཆེ་གིས་ད་59ལོ་ལ་རྒྱ་གར་ལ་ཕེབས་ཚར་སོང་བ་ལ་ཡ་མ་སུ་རི་ལ་ཕེབས་བྱས་ཨ་ནི་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ངའི་རྩ་ལ་ཡ་ཨ་ནི་གསར་འགོད་པ་དེ་འདྲ་ཡོང་སྐབས་དེ་དུས་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་ཅིག་ལ་ཨ་ནི་གསར་འགོད་པ་ཅིག་དེ་འདྲ་དྲིས་སོང་། བོད་གཞུང་ག་བ་ཡོད་རེད་ཟེར་བྱས་སྐད་ཆ་དྲིས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ལྗགས་ལན་དེ། ང་དང་ངའི་བཀའ་ཤག་ག་བ་ཡོད་ན་བོད་གཞུང་དེ་ཡོད་རེད་ཟེར་བྱས་འདུག་ཟེར་བྱས་བཀའ་གནང་འདུག་བ། རེད་བ། ད་ཁྱེད་རང་བལྟས་པ་ན། ད་དགེ་བཤེས་ལྷ་རམས་པའི་གི་གསུང་སྟངས་ལ་བལྟས་ན། རེད་བ། ད་དགེ་ལུགས་སྤྱི་འཐུས་དགེ་བཤེས་ལྷ་རམས་པའི་གསུང་སྟངས་ལ་བལྟས་ན། ད་བོད་དེ་ཕར་ལྷ་ས་ལ་ཡོད་དགོས་རེད་བ། ལྷ་ས་ཁྲ་ཐིང་ངེ་པོ་ཏ་ལ་རྩེ་ཐིང་ངེ་བསྡད་ཡོད་རེད། ནོར་བུ་གླིང་ག་ཁྲ་ཐིང་ངེ་བསྡད་ཡོད་རེད་བ། རེད་བ། འདི་སྐད་ཆ་མ་རེད་བ། ཁང་པ་དང་ཀ་བ་སྐད་བཤད་ཀྱི་ཁང་པ་ཁྲ་ཐིང་ངེ་སྐད་བཤད་ཀྱི་ཡོད་མ་རེད་བ། འདི་མི་སྒེར་གྱི་འཛིན་སྐྱོང་གནང་མཁན་གྱི་མི་དེ་གི་དེ་ག་བ་ཡོད་ན། དཔེར་ན་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ན་བོད་གཞུང་ག་བ་ཡོད་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་དང་ང་དང་ངའི་བཀའ་ཤག་ག་བ་ཡོད་ན་བོད་གཞུང་དེ་ཡོད་རེད་བཀའ་གནང་བ་རེད་བ། དེ་ལ་གོ་རྒྱུ་ཆེན་པོ་ཅིག་ཡོད་རེད་བ། ད་བསམ་བློ་ཞིག་བཏང་ད། རེད་བ། དེ་འདྲ་ཅིག་གི་གོ་མ་ཚུགས་པ་ད་དཔེ་རེད་བ། ད་དགེ་བཤེས་ཅིག་གིས་ལྷ་རམས་པ་ཅིག་གིས། རེད་བ། ད་མིས་ད་ཡི་གེ་བྲིས་ཡོང་གི་འདུག་བ། ཕ་གི་མོན་གྷོ་ལ་བ་ཕྱུགས་འཚོ་བ་བྱས་བ་ཕྱུགས་འཚོ་བསྡད་མཁན་དེ་ལས་ཀ་ཁོ་རང་བྱས་ཏེ་དེ་འདྲ་ཅིག་ད་དགེ་བཤེས་མིང་བཏགས་ཅིག་ཡར་ད་བཏང་ཅིག་ཡར་བཏང་ཡོད་རེད་འདུག་བ། ད་ཨེ་འདྲ་འདྲ་བོ་འདུག་བ། མིས་བྲིས་ཡོང་གི་འདུག་བ་ཡི་གེ་ད། རེད་བ། དེ་ནས་ད་ལྟ་དམག་ཆེན་གཉིས་པའི་སྐབས་ལ་ཡ། འཇར་མན་གྱིས་ད་གང་ལྟར་ཡུ་རོབ་མང་ཆེ་བ་ཞིག་ད་ཁོ་ཚོ་གིས་ད་ཟིན་པའི་སྐབས་ལ་མངའ་འོག་ལ་བཅུག་པའི་སྐབས་ལ་དབྱིན་ཇི་གི་རྒྱལ་ས་ནང་ལ་ཡ་ད་ཡུ་རོབ་ཀྱི་ད་མང་པོ་ཚང་མ་བཙན་བྱོལ་བའི་དབྱིན་ཇིའི་ལུང་པ་ལ་ཕྱིན། དབྱིན་ཇི་འཇུས་ཡོད་མ་རེད་བ། དབྱིན་ཇི་གི་ལུང་པ་ལ་རྒྱལ་ས་ལོན་ཌོན་ལ་ཕྱིན་རྗེས་ད་གང་ལྟར་ཁོ་ཚོས་ག་རེ་བྱས་ཡོད་རེད་ཟེར་ན། ཡུ་རོབ་ཀྱི་བཙན་བྱོལ་གཞུང་ཟེར་དེ་ད་གང་ལྟར་ལོན་ཌོན་ནང་ལ་ཡོད་ཆགས་ཡོད་ཟེར་ནས་ཁོ་ཚོས་ད་འདི་འདྲའི་ཤ་རག་བྱས་པ་བསྐྱངས་པ་རེད་བ། དེ་ག་རེ་སྟོན་གྱི་ཡོད་རེད་དེ་གིས། དེ་ཁང་པ་དང་ཁང་པ་ཡོད་པ་སྟོན་གྱི་ཡོད་མ་རེད་བ། དེ་མི་དེ་ག་བ་ཡོད་མེད། མི་གི་དེ་བྱེད་མཁན་གྱི་འཛིན་སྐྱོང་ལས་ཀ་བྱེད་མཁན་མི་དེ་ག་བ་ཡོད་མེད་དེ་སྟོན་གྱི་ཡོད་རེད་བ། དཔེ་དེའི་ནང་བཞིན་ང་རང་ཚོ་གི་ཁྲིམས་ཞིབ་པའི་གསུམ་དེ་འཕོ་འགྱུར་བཏང་ས་དེ་ག་ལ་ཁྲིམས་ཞིབ་ཁང་ཁང་པ་ཡོད་མེད་ལྟ་གི་མ་རེད་བ། ཁྲིམས་ཞིབ་ཁང་ནང་གི་ཁྲིམས་འཛིན་པ་དེ་གི་དེ་ལ་ལྟ་དགོས་རེད་བ། དེ་གི་ཡོད་ན་དེ་ཕོམ་ཡོད། དམངས་གཙོ་གི་ཕོམ་དེ་ཡོད་པ་བྱས། ད་སྤྱི་འཐུས་ཚོགས་གཙོ་དེ་ཡོད་ན། ད་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་གཙོ་ད་དེ་གི་ག་ཚོད་རེད། ཕོམ་དེ་ཡོད་པ་བརྩི་རེད། ད་གྲོས་ཚོགས་ཚོགས་གཙོ་ཁོ་རང་དགོངས་པ་ཞུས་ཚར་རེད་བ། ཁྱེད་རང་ཚོ་བསྡད་ཡག་གི་ཐག་ཡོད་མ་དགོངས་པ་ཞུ་དགོས་རེད་བ། དངོས་གནས་བྱས་ན་ད་འགྲོ་སྟངས་རེད་བ། ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་constitution breakdown བྱས་ནས་གསལ་པོ་གསུངས་ཚར་སོང་བ་ཁ་སང་རེད་བ། དེ་འདྲའི་ཅིག་གསུངས་ས་ནས་ད་ད་ལྟ་ཁྱེད་རང་གིས་དེ་འདྲའི་ཅིག་ད་བཤད་དེ་བཤད་དེ་འགྲོ་བ་དེ་ཧ་གོ་ན། ཁྱེད་རང་ནོར་བ་དེ་ཁྱེད་རང་ཧ་གོ་དགོས་རེད་བ། ང་ཚོ་དཔེ་ཆ་ནང་གཅིག་ཡོད་བ། ཉེས་པ་ལ་ཉེས་པ་ཐོངས་ལ་ཟེར་ཏེ། རེད་བ། ཕྱིན་ཆད་ལེགས་པར་སྡོམས་ལ་ཟེར་བྱུང་བ། ད་ཁྱེད་རང་ཉེས་པ་ལ་ཉེས་པ་ཐོངས་མེད་པའི་རྟགས་རེད་བ། ད་ལྟ་ཡིན་ནའི་ཁྱེད་རང་། རེད་བ། ད་ཉེས་པ་ལ་ཉེས་པ་མ་ཐོངས་ནས་ད་དུང་ཉེས་པ་མེད་མདོག་མདོག་ཅིག་ཡི་གེ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་རྒྱུན་ལས་དེ་གའི་འདུག་བྱས་བྱས་རྐུབ་བཀྱག་ལ་འཇུས་ཅིག་བསྡད་ན། ད་བཟང་སྤྱོད་ཟེར་མཁན་འདི་རེད་བས། བཟང་སྤྱོད་ཡ་རབས་དེ་ག་པར་སླེབས་རེད། ད་དམངས་གཙོ་སྦོ་ལུག་དམངས་གཙོ་ཀ་བ་དེ་གཏོར་བཤིག་བཏང་ཚར་བ་ཁྱེད་རང་ཚོ་གིས། བསམ་བཞིན་དུ་ཤེས་བཞིན་དུ། རེད་བ། བཀའ་དྲིན་རྗེས་དྲན་གྱི་ལོ་ལ་གང་ལྟར། སྲིད་སྐྱོང་གིས་སོ་སོ་ཕྱོགས་འགལ་གྱི་ར་བཟི་ནས་ཕྱོགས་འགལ་གྱི་སྨྱོ་ནས་གང་ལྟར་ད་སྲིད་སྐྱོང་གི་རྒྱབ་ལ་བསྡད་ནས་ད་གང་ལྟར། དེ་རྒྱབ་སྐྱོར་བྱེད་ཅིག་གང་ལྟར་ཁྱེད་རང་ཚོ་གིས་འཕོ་འགྱུར་བཏང་བ་རེད་བ། དེ་ག་དེ། གསུམ་ཆར་ལ་འཕོ་འགྱུར་བཏང་བ་རེད་བ། བཅའ་ཁྲིམས་རིན་པོ་ཆེའི་ནང་ལ་སུ་རུང་ཞིག་ལབ་འདུག་བ། ཟམ་གདོང་རིན་པོ་ཆེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་ཞེ་པོ་ཅིག་མར་འདུག་བྱས་བྱས་ད་ལམ་སྟོན་གནང་སོང་ང་། སུ་རུང་ཞིག་མ་གཏོགས་འཕོ་འགྱུར་བཏང་ཡ་ཡོད་མ་རེད་བྱས། འདི་བཏང་བ་ལ་ཚོགས་ཆུང་བཙུགས། དེ་ལ་ཡ་ཕར་ཚུར་གྲོས་བསྡུར་མང་པོ་བྱས་ནས་ཨ་ནི་འགྲོ་དགོས་ཆགས་ཀྱི་འདུག་བ། འདི་གི་ཚང་མ་ལ་ཁྱེད་རང་ཚོ་གིས་ད་བཅའ་ཁྲིམས་ཁྱོན་ནས་ཤེས་མི་འདུག་བ། བཅའ་ཁྲིམས་ལ་ཡ་དོ་སྣང་གནང་མི་འདུག་བ། བཅའ་ཁྲིམས་དོ་སྣང་མ་གནང་ད་དུང་སྤྱི་འཐུས་ཀྱི་རྐུབ་བཀྱག་རྒྱུན་ལས་རྐུབ་བཀྱག་སྒང་ལ་བསྡད་ནས་གང་ལྟར་རང་གི་གཏིང་ནད་དེ་ཟིན་ནས། རེད་བ། རང་གི་སྒེར་གྱི་ཞེན་ཁོག་གི་ན་ཚ་དེ་ཟིན་བྱས་ད་གང་ལྟར་ཁ་མཆུ་ཨང་20་པ་འདི་ག་རེད་བ། ད་ཅི་ངས་ཞུས་ཚར། དེ་འདྲ་ཅིག་གིས་ཟིན་ནས་ད་གང་ལྟར་ཁ་མཆུ་དམངས་གཙོ་སྦོ་ལོག་བཅུག་རེད་བ། དགོངས་པ་ཡག་པོ་བཞེས་དང་ད། ལྷག་པར་དུ་ངས་དེ་རིང་ཞུ་དགོས་ས་འདི་ག་དེ་མི་མང་དང་ལྷག་པར་དུ་ད་དགའ་ལྡན་གདན་ས་གསུམ་གྱི་ད་གང་ལྟར་གྲྭ་མང་འདི་ག་དེ་གི་ད་ང་ཚོ་མི་ག་འདྲ་ཅིག་བདམས་ཤག་བ། ངས་རྟག་པར་ཞུ་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བརྟན་བཞུགས་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་གི་བསྟན་པ་ཆབ་སྲིད་སླར་གསོ་བྱེད་ཡ་བྱེད་དགོས་ཡ་གི་སྒྲིག་འཛུགས་གལ་ཆེན་པོ་འདི་འདྲ་ཅིག་དམངས་གཙོ་གི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་དང་སྲ་བརྟན་ཞེ་པོ་ཅིག་བཙུགས་བཞག་རྒྱུ་འདི་ལ། ད་ཁྱེད་རང་ཚོ་སྐུ་ཚབ་བཏང་རྒྱུ་འདི་གི་གཏོར་བཤིག་བཏང་པ་རེད། གཏོར་བ་རེད། མེད་པ་བཟོས་པ་རེད། ད་འདི་ལ་ཁྱེད་རང་ཚོ་དགོངས་ཚུལ་ག་རེ་ཡོད་རེད། ད་གདན་ས་ནང་བཞུགས་བསྡད་མཁན་དགོན་པ་གྲྭ་ཚང་བཞུགས་བསྡད་མཁན་གྲྭ་པ་དེ་ཚོ། རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཡོད་པའི་རྟགས་ཅིག་སྟོན་གྱི་འདུག་པས། གཟིགས་དང་། རེད་བ། འདི་འདྲའི་བྱེད་སྟངས་ངས་ག་ད་རྐང་བཙུགས་ནས་ད་ཅི་ཡིན་ངས་ཞུས་ཚར་ཡིན། མགོ་ལ་བསྡད་མཁན་གྱི་མཁན་ལས་ཟུར་དང་ལྷག་པར་དུ་དགའ་ལྡན་ཁྲི་པ་དང་ཤར་བྱང་རྣམ་གཉིས་ཚང་མ་ལོ་གང་ལྟར་འདི་གའི་གྲྭ་མང་ལ་མར་སློབ་སྟོན་གནང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་དེ། དེ་འདྲ་ཅིག་འགན་མ་ཁུར་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཆུང་ཆུང་རེད། ཐབས་སྐྱོ་བོ་དེ་རེད་དེ། འཛམ་བུ་གླིང་གི་ལྟ་བསྡད་ས་རྒྱལ་བ་རིན་པོ་ཆེ་གི་དངོས་གནས་འདི་འདྲ་ཅིག་ལྟ་བས་ད་ཉི་མའི་འོད་སྣང་འབར་བ་བཞིན་དུ་ད་བཟོས་བཞག་ཡོད་རེད་བ། གནས་ཆུང་བཀའ་བློན་སྐྱོན་འདུག་བ། སྐྱོན་འདུག་བ། དབུ་མའི་ལམ་བཙུགས། དམངས་གཙོ་སྲ་བརྟན་བཙུགས། དེ་འདྲའི་ཅིག་ལ་ད་ད་ལྟའི་གི་དངོས་གནས་ཅིག་ཆོལ་ཁའི་ར་བཟི་ནས་སྨྱོ་ནས་ཡར་བཏང་བཞག་རྒྱུ་དེ་གའི་ད་ཡི་གེ་རུག་རུག་བཞིན་བསྡད། ཆོལ་ཁ་སོ་སོ་གི་བོད་སྤྱི་པའི་དོན་དུ་བསམ་བློ་མ་བཏང་། རེད་བ། དང་པོ་ཡར་འགྲོ་དུས་ག་ལ་དངོས་གནས་པའི་སྲིད་སྐྱོང་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་མདུན་ཁོ་རང་ལ་པའི་བཅའ་ཁྲིམས་རིན་པོ་ཆེ་ལ་པའི་ཞུ་བའི་བརྩི་བཀུར་ཞུ་གི་ཡིན། དམངས་གཙོ་ཡང་དག་པའི་ལམ་ལ་འགྲོ་གི་ཡིན། རྒྱལ་བ་རིན་པོ་ཆེ་པའི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། ད་ག་ནང་བཞིན་སྤྱི་འཐུས་ཚང་མས་ད་ག་ནང་བཞིན་ཡོང་རེད་བ། ཁྱེད་རང་ཚང་མ་ལོ་ད་ཡི་གེ་སླེབས་དུས་རྐུབ་བཀྱག་སྒང་སླེབས་ཚར་དུས་ག་ལ་ཆོལ་ཁའི་སྨྱོ་ནས་ར་བཟི་ནས་ད་མེད་པ་བཟོས་སོང་ཨ། གཏོར་བཤིག་བཏང་སོང་ཨ། འདི་ཏག་ཏག་ཅིག་བསྡད་ཡོད་འདུག་པས། ད་དགོངས་པ་ཡག་པོ་བཞེས་དང་། ང་ཚོ་མི་མང་ནི་མི་མང་འདི་གི་ལྟ་དང་། རེད་བ། སོ་སོ་གི་ངོ་ཤེས་པ་དང་ཆོལ་ཁ་ཕྱོགས་ལེན་འདི་འདྲའི་ཅིག་གི་ཕྱོགས་རིས་གང་ཅན་ད་ག་ད་མཐའ་མ་འདི་ད་གཏོར་བཤིག་བཏང་སོང་། མེད་པ་བཟོས་སོང་ཨ། འོ་ངས་འདི་ཞུ་དགོས། ད་སྐད་རྒྱབ་དགོས་ཡ་འདི། བྱས་ཙང་ད་ད་ལྟ་ངས་འདི་དེ་མཚམས་བཞག་གི་ཡིན་རེད་བ། ཨ་ནི་ངས་ཡང་འདི་གའི་དེ་ཐུང་ཐུང་འདུག་སེ་བཏང་ན་མ་གཏོགས་ཤ་རིང་དྲགས་ན་ཡང་རྣམ་པ་ཚོ་གསན་ཡ་ཁག་པོ་བྱེད་ཀྱི་འདུག་བ། འོ་དེ་ངས་ད་ལྟ་ཡང་བསྐྱར་ད་ཨ་འབྲུག་ཚེ་བརྟན་གྱི་བྱེད་སྟངས་འདི་དགེ་ལུགས་སྤྱི་འཐུས་ཀྱི་ཨ་འབྲུག་ཚེ་བརྟན་བྱེད་སྟངས་འདི་རྒྱུན་ལས་ནང་བསྡད་ནས་ད་ཆོལ་ཁའི་གི་ར་བཟི་ནས་ད་འདི་འདྲ་བྱས་ཤག་ཟེར་ངས་རྒྱུ་མཚན་ཞུ་ཡ་འདི་ཡིན། ད་ཁྱེད་རང་ཚོ་ཞུ་ན་ནི་དགོངས་པ་ཞུ་དགོས་རེད་རེད་བ། དེ་ངས་དེ་རིང་མཚམས་བཞག་གི་ཡིན་རེད་བ། ངས་རྗེས་མ་ཡང་བཅར་ནས་བརྙན་ཐུང་རྗེས་མའི་ནང་ལ་ཡ་ཨ་ནི་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།